བཀའ་བརྒྱུད་དྭགས་པོ་ལྷ་རྗེ་ཟེར་མཁན་འདི་སྔས་མ་བཀའ་གདམས་པ་བྱ་ཡུལ་བ་གི་སློབ་མ་རེད། དེ་དུས་ཆོས་ཞུ་སྒོམ་རྒྱག་ནས་ཏིང་ངེ་འཛིན་ཁྱད་པར་ཅན་པས། འགྲོ་ནས་ཏིང་ངེ་འཛིན་གཅིག་ལ་མཉམ་པར་བཞག་བཞག་དུས་ཞག་པོ་12་མཉམ་བཞག་བྱས་ནས་ཡ། ཐུན་གཅིག་གི་ཞག་པོ་12་ཆོད་འགྲོ་གི་ཡོད་རེད། ཁ་ཤས་ཟེར་ན་ཞག་པོ་40་ཟེར་གི་འདུག་ངས་དེ་གསལ་པོ་བཤད་རྒྱུ་མི་འདུག་ཞག་པོ་40་ཏིང་ངེ་འཛིན་ལ་བཞག་པ་རེད་ཟེར་གི་འདུག་གང་ཡིན་ནམ། ང་དཔེ་ཆ་དེ་ས་སྔས་མ་སྔས་མ་མ་གཏོགས་མཐོང་མ་མྱོང་། དྭགས་པོ་ལྷ་རྗེའི་སྐུ་གོང་མའི་ལས་ཀྱི་འབྲེལ་བ་ཡོད་ས་བླ་མ་མི་ལ་རས་པ་རེད། ཁོང་ལྷ་རྗེ་ཟེར་དུས་ཨེམ་ཆི་རེད། ཨེམ་ཆི་རེད། སྨན་གཏོང་རྩ་ལྟ་བྱས་ནད་པ་ལ་ཁ་ཡ་བྱེད་གི་བྱེད་གི་སྒོམ་ཏོག་ཏོག་ཏོག་ཅིག་ཆོས་འདྲ་ཏོག་ཏོག་བྱེད་ཁ་བྱས། ད་ཆོས་ང་རང་ཚོ་ཆོས་རང་རེད། ཁ་འདོན་འདྲ་བྱེད་ཁ་བྱས་ཅིག་མ་གཏོགས་ཞེ་དྲག་ཞེ་དྲག་སྒོམ་རྒྱུ་ཡང་ཡོད་མ་རེད། དེ་ནི་ཆོས་རྣམ་དག་བྱེད་དགོས་བསམ་པ་ཡོད་རེད། ཁོང་གི་མནའ་མ་དེ་མི་ཚང་ཕྱུག་པོ་ཅིག་གི་བུ་མོ་རེད། ཨ་ནི་བར་དུ་ཅིག་ལ་བུ་མོ་དེ་ན་བ་རེད། མནའ་མ་ན་བསྡད། ནད་ཡུན་རིང་པོ་ལོ་ནད་གཏན་འཇགས་བྱས་ན་བསྡད་པ་རེད། And one time that his wife was very sick for a long time. ད་སྨན་པ་གིས་སྨན་གཏོང་དུ་མ་ཕན། སྐོར་རིང་བྱས་ནས་མ་ཕན་ན་བསྡད་ནས། བར་དུ་ཅིག་ལ་པའི་གཟུགས་པོ་ཟུངས་རྦད་དེ་ཟད་ནས་མི་ཡོང་ཡ་ད་ཡོད་མ་རེད། དེ་ཤི་རོགས་བྱེད་ཀྱི་ཡོད་མ་རེད་དེ། ཁོང་སྨན་པ་ཡང་མཁས་པ་རེད། ཨ་ནི་སྐད་ཆ་བཤད་པ་རེད། མནའ་མ་ལ་ཡང་ཨ་བོ་ད་ཁྱོད་རང་ན་ཚ་འདི་ནད་ཀྱི་བབ་ལ་ལྟ་ན་ཁྱོད་པའི་ཤི་ཆི་ཤག་མི་ཡོང་ཡ་རེ་བ་ནི་རྩ་ནས་མི་འདུག་ཁྱོད་མ་ཤི་ཡ་དེ་ལ་དོན་ཁྱོད་སེམས་ལ་ཆགས་ཞེན་ཅིག་ཡོད་རེད། ཆགས་ཞེན་ག་རེ་ཡོད་ན་ང་བཤད་ཤོག་ཟེར་བྱས་པ་རེད། མནའ་མ་དེ་གི་སེམས་ལ་ཆགས་ཞེན་ལོས་ཡོད། ང་ཁྱེད་རང་གི་པའི་མནའ་མ་བྱེད་ཁ་བྱས། ང་གཉིས་སྐྱིད་པོ་བྱས་ནས་ཡག་པོ་བྱས་བསྡད་རྒྱུ་མ་བྱུང་། ང་ན་ཁྱེད་རང་སྡུག་པོ་དེ་ག་ཚོད་གཏོང་། ད་ལོ་2་ཙམ་རིང་ལ་ཁྱོད་ལ་སྡུག་པོ་གཏོང་བས། ལོ་དེ་ག་ཚོད་ཁྱོད་རང་སྡུག་པོ་དེ་ག་ཚོད་གཏོང་ཚར། ད་ང་ཤི་སོང་ན་ཡང་ཁྱོད་རང་མནའ་མ་ཡིན་པ་ཅིག་བཙལ་གི་རེད། ཡང་ཁོ་ན་ནས་དེ་འདྲའི་ཅིག་ཁྱོད་མི་ཚེ་གཅིག་ལ་སྡུག་པོ་ཅིག་ཡོང་གི་རེད་བསམ། ང་དེ་སེམས་ཁྲལ་འདུག་བྱས་པ་རེད། ད་དེ་འདྲ་ཡིན་ན་ང་ཁྱོད་སེམས་ཁྲལ་རྩ་ནས་མ་བྱེད། ཁྱོད་ཤི་སོང་ན་ངས་ཁྱོད་རང་གི་བཞུགས་ས་དེ་ཡར་ཐག་གཅོད་བྱས། དེ་ནས་ང་གྲྭ་པ་བྱས་ཆོས་བྱས་སྒོམ་རྒྱག་འགྲོ་གི་ཡིན། རྩ་ནས་ངས་སྐྱེ་དམན་བཙལ་གི་མེད། དེ་ལ་སེམས་ཁྲལ་མི་དགོས། ད་དེ་འདྲ་ཡིན་ན་ཁྱེད་རང་གི་པའི་དུས་རྒྱུན་ནས་མི་བརྟན་པོ་རེད། སུ་ལ་ཡིན་ནའི་སྐྱག་རྫུན་བཤད་ང་དྲན་གི་མེད། དེ་ཡིན་ནའི་ང་བློ་བདེ་བའི་ཆེད་རེད། ཁྱེད་རང་མི་དཔང་ཅིག་བཞག་རོགས་མ་རེད། མནའ་ཅིག་སྐྱེལ་རོགས་ཨོ་ཞེས་བྱས་པ་རེད། ཡ་ཡ་ངས་མནའ་སྐྱེལ་དགོས། མནའ་སྐྱེལ་བ་ཙམ་ལས་ལྷག་ངས་མི་དཔང་ཅིག་བཞག་གི་ཡིན་ཟེར་བྱས་ནས། དྭགས་པོ་ལྷ་རྗེ་ཁོ་རང་གི་ཞང་པོ་ཅིག་ཞང་ཞང་ཅིག་དེ་སྐད་གཏོང་། ཚུར་དེར་ཁྲིད་ཡོང་། ད་མོ་ཤི་སོང་ན་ངས་ཁོའི་བཞུགས་ས་དེ་བྱས་ཚར་དུས་ང་ཆོས་བྱེད། གྲྭ་པ་བྱེད་ཀྱི་ཡིན། མེད་བུད་མེད་གཞན་པ་བཙལ་གི་མེད། ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་ཟེར་མནའ་ཅིག་སྐྱེལ། ངའི་མནའ་དཔང་དེ་ཞང་ཞང་ཁྱེད་རང་ཡིན་ད་ཟེར་ར་སྤྲོད་དང་། ཨ་ནི་བུ་མོ་དེ་བློ་བདེ་ནས་ཤི་སོང་བ་རེད། དེ་ནི་ཁོ་རང་ལ་ཅི་ཡོད་གང་ཡོད་ཀྱི་རྒྱུ་ཅ་ལག་གང་ཡོད་པའི་བགོ་བཤའ་གཉིས་ལ་གཏོང་། ཕྱེད་ཀ་དེ་མནའ་མ་གྲོངས་མཁན་གྱི་ཕྱོགས་ལ་དགེ་སྦྱོར་བྱས་ཕྱག་མཆོད་འབུལ་བྱས། ཕྱེད་ཀ་ཁོ་རང་ཆོས་བྱེད་ཡ་ཆོས་རྒྱགས་བྱས། ཨ་ནི། ཞང་པོ་གིས་ཆང་ཅིག་ཁྱེར། མི་ཤི་དུས་སྡུག་ཆང་བཅད་ཡོང་བ། པད་ཤག་འདྲ་དང་ཁ་བཏགས་འདྲ་ཅིག་ཁྱེར་ཁྱོད་སེམས་ཁྲལ་མ་བྱེད་ཟེར་ཁ་བྱས་ཅིག་ཡོང་། བོད་ལ་ཡིན་ན་ཅིག་མི་ཤི་འགྲོ་འདྲ་པོ་དང་དེ་འདྲ་བ་ཅིག་སྡུག་པ་འདྲ་པོ་བྱུང་དུས། སེམས་གསོ་གཏོང་མཁན་འདྲ་པོ་ཅིག་སླེབས་ཡོང་། དེ་ག་ན་ཞང་པོ་གིས་ཆང་བཅད་ཡོང་། སྡུག་ཆང་བཅད་ཡོང་། ཆང་དེ་བླུགས། ད་ཁྱོད་ར་པའི་སྐྱེ་དམན་གྲོངས་པ་རེད་དེ། ད་བློ་ཕམ་མ་བྱེད། ཁྱོད་ར་བྱེད་རྒྱུ་གང་ཡོད་བྱས་པ་རེད། སྨན་གཏོང་རིམ་གྲོ་འདི་བྱས་གཡོག་ནས་རྒྱུག་ད་བློ་ཕམ་མ་བྱེད་ཨ་ཟེར་ཁ་བྱས་ནས་སྐད་བཤད་པ་རེད་ཞང་པོས། འགྲིག་སོང་། ལ་འགྲིག་སོང་། བཤད་ཚར་བས། བཤད་ཚར། ཆང་སྤྲད་པ་རེད་བ། ཆང་སྤྲད་པ་རེད། ཆང་སྤྲད། ཨ་ནི་སེམས་ཁྲལ་མ་བྱེད་ཟེར། ལབ་ཡིན། དྭགས་པོ་ལྷ་རྗེ་གིས་ཞང་པོ་ལ་ཕར་དེ། ད་ང་སེམས་ཁྲལ་རྩ་ནས་མེད། སྟབས་ཡག་ནི་ད་དེ་ཤི་རོགས་བྱས་ནས་ང་སྐྱིད་པོ་བྱུང་བྱས་པ་རེད། དེ་ན་མནའ་མ་ཤི་རོགས་བྱས་ནས་སྐྱིད་པོ་བྱུང་ཟེར་ཙང་ཞང་པོ་ཚིག་པ་ཟ་ནས། ཁྲ་ལ་ཅིག་ཁྱེར་ནས་ཁོའི་གདོང་ལ་བཏབ། ཐུ་ལུད་རྒྱག་ཁྱོད་ཞབས་འདྲེན་པ་ག་རེ། ཁྱོད་མནའ་མ་ཤི་ནས་སྐྱིད་པོ་བྱུང་ཟེར། ཁྱོད་ཁ་འདི་རྩབ་ཅན། ཁྱོད་དེ་མ་ཤོད་མ་གཏོགས་མི་ཚང་དེ་གི་ཁྱོད་ཁམས་ཅིག་རྒྱག་ཟེར། ཁོ་མི་ཚང་ཆེན་པོ་རེད་བ། མནའ་མ་ཐུ་ལུད་རྒྱག་པ་རེད། འགྲིག་སོང་ཨ། ལོ། ཁམས་ཅིག་རྒྱག་པ་རེད། ཁམས་ཅིག་རྒྱག་པ་རེད། མ་རེད་ཅེ། བོད་སྐད་གོ་གི་མི་འདུག་གོ་ཤ་ཤ་ད། ད་ཡིན་ན། ནས་ཞང་པོ་གིས་སེམས་ཁྲལ་མ་བྱེད་ཟེར་དུས། ལྷ་རྗེ་ཁོ་རང་གི་སེམས་ཁྲལ་ཕར་ཚད་རེད། ད་ཁོ་ཤི་རོགས་བྱས་ནས་ང་སྐྱིད་པོ་བྱུང་འོང་ཅེ། བྱས་ཙང་ཞང་པོ་གིས་ལམ་སང་ཐུ་ལུད་རྒྱབ། ཐ་ལ་བཏབ་གདོང་ལ། ཞབས་འདྲེན་ཁྱོད། ཁྱོད་མནའ་མ་ཤི་ནས་ཁྱོད་སྐྱིད་པོ་བྱུང་བ་རེད། ཁྱོད་སྐད་ཆ་དེ་ཤོད་དང་ཨ་ནི་མནའ་མའི་ནང་གི་ཁྱོད་ལ་ཁམས་ཤུ་འདྲ་རྒྱག་གི་རེད་ད་ཟེར་བྱས་ནས་ཚ་ཐང་བཏང་བ་རེད། བྱས་ཙང་ཨ་ནི་ལབ་པ་རེད་ཞང་པོ་ལ། ཨ་ནི་ཞང་པོ་རང་བརྗེད་པ་རེད་པས། ང་གྲྭ་པ་བྱེད་ཆོག་རེད། ད་ཆོས་བྱེད་ཆོག་རེད། ང་སྐྱིད་པོ་དེ་རེད། ངས་མནའ་མ་ལེན་ཡག་གི་རྩིས་རྒྱག་གི་ཡོད་མ་རེད། ཞང་པོ་དེ་དུས་མནའ་དཔང་ཡིན་པ་དྲན་གི་མི་འདུག་པས་ལབ་པ་རེད། ཨ་ནི་འོ་ད་དེ་རང་ཡིན། ད་དེ་འདྲས་ཡིན་ན་ནི་ཁྱོད་རང་མགྱོགས་པོ་གྲྭ་པ་བྱེད་མ་གཏོགས་ཁྱོད་ཁོ་ཤི་རོགས་བྱེད་ཟེར་གི་མ་སྡོད་ལགས་ཟེར་བྱས། ཨ་ནི་ཁོང་མགྱོགས་པོ་ས་ཚུར་བོད་ལ་ཚུར་ཕེབས་ནས། བཀའ་གདམས་པའི་བླ་མ་བྱ་ཡུལ་བ་ཞབས་ལ་གཏུགས། གྲྭ་པ་བྱས་དགེ་སློང་བསྒྲུབས་སྒོམ་བརྒྱབ། ཞི་གནས་ཁྱད་པར་ཅན་བསྒྲུབས་ནས་ཏིང་ངེ་འཛིན་ཞག་40་ཡིན་ན་12་ཡིན་ན་གཅིག་ལ་འགྱངས་ཡག་གི་ཏིང་ངེ་འཛིན་བསྒྲུབས་པ་རེད། ད་ང་རང་ཚོ་འདྲ་ཞིག་ཡིན་ན་ནི་ཞི་གནས་ཏིང་ངེ་འཛིན་ཞག་མང་པོ་ད་ཕ་དར་བཞག་ཞི་གནས་ཏིང་ངེ་འཛིན་ཞག་པོ་གཅིག་ལ་སྒོམ་ཐུབ་ནས་ལུང་པ་མ་ཆོད་བྱེད་ཀྱི་རེད་དོ། ང་ཞེ་པོ་ཅིག་རེད་སོང་ཟེར་གི་རེད། རེད་དེ། དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཁོང་གི་སྐྱེ་བ་སྔ་མ་ཚེ་རབས་འབྲེལ་བའི་བླ་མ་མི་ལ་རས་པ་ཡིན་ཙང་མི་ལ་རས་པ་ཤེས་ཀྱི་ཡོད་མ་རེད། ཉི་མ་གཅིག་ཁོ་རང་བཞུགས་ས་དགོན་གྲྭ་ལ་སྤྲང་པོ་གསུམ། སྐད་ཆ་བཤད་དགོས་རེད། སྤྲང་པོ་གསུམ་གི། ལུང་པ་ནང་ལ་མུ་གེ་བྱུང་། རྩམ་པ་དཀོན་པོ་ལྟོ་ཆས་དཀོན་པོ་རེད་དེ་ལོ། སྤྲང་པོ་གསུམ་པོ་དེ་སློང་ནས་དེ་གཉིས་ཀ་གྲྭ་པ་ལ་གཏོང་སྒོ་གཏོང་ཉེན་དགོན་པ་བྱུང་ནས་ཁ་ལག་རུ་ཆེ་རག་པ་འདྲ། ཕྱི་ལུགས་ཁུག་ཁུག་དེ་སྤྲང་པོ་སྐད་ཆ་བྱས་ཁོང་ནང་མ་གསན་བཞུགས་པ་རེད། སྤྲང་པོ་གཅིག་གིས་ཟེར་ན་ད་དེ་རིང་ནི་ང་ཚོ་ཁ་ལག་ཡག་པོ་རག་སོང་། ད་སང་ཉིན་གནངས་ཉིན་ཁ་ལག་ནི་རེད་ཉི་མ་རྟག་པར་རག་ཆོག་ག་ཨ། དེའི་ཚིམ་པ་ལ་བྱས་པ་རེད། གཅིག་གིས་ཟེར་ན་ཁ་ལག་རག་པ་ཙམ་གྱིས་ཚིམ་གྱི་མི་འདུག་ང་རའི་འདོད་པ་བྱས་ན་ད་ངས་པས། ག་རེ་ནི་གཅིག་བྱུང་ནས་ངའི་གྲྭ་པ་དགོན་པ་འདི་ལ་ལོ་རྟགས་རེ་ཞིག་པས་ཉི་མ་རྟག་པར་ཞིག་ངས་པས་ཁ་ལག་གཏོང་ནས་གཏོང་སྒོ་འདི་རེ་ཞིག་གཏོང་ཐུབ་ན་ཡག་པོ་འདུག་གཅིག་གིས་ཟེར་ནས་དེ་གས་འགྲིག་གི་མི་འདུག་ངའི་འདོད་པ་བྱུང་ན་ད་སྟོད་ལ་མི་ལ་རས་པ་ཟེར་མཁན་བླ་མ་ཅིག་ཡོད་རེད། ཚེ་བློས་གཏོང་ནས་ཡང་སྒྲུབ་པ་ཅིག་ང་ཁོ་འདྲ་པོ་ཅིག་གིས་ཆོས་བྱས་ཐུབ་ན་ཡག་པོ་ཅིག་ཚིམ་པ་ཟེར་མི་ལ་རས་པ་ཟེར་མཁན་དེ་གོ་ཙང་གོ་བ་ད་ག་དད་པ་སྐྱེས་ནས་ལུས་ཀྱི་བ་སྤུ་ལྡང་། ཨོ་དེ་ནས་དད་པ་སྐྱེ་བ་སྔ་མའི་བག་ཆགས་ཀྱིས་ཨ་ནི་ཁོང་སྤྲང་པོ་དེ་ཚོ་རྒྱུས་ཡོད་བྱེད་རོགས་ཟེར་ནས། ལམ་ཁ་ལ་ཕྱིན་མི་ལ་རས་པ་ཞབས་ལ་གཏུགས་འགྲོ་ཡ་དེ་རེད། ད་དེ་ནས་ལོ་རྒྱུས་མང་པོ་ཡོང་དེ་བཤད་ན་དོན་དག་མི་འདུག་ང་ཚོ། གང་ལྟར་མི་ལ་རས་པའི་ཞབས་ལ་ཡར་གཏུགས་ནས། མི་ལ་རས་པའི་སྐུ་མདུན་དབང་ཞུ་གདམས་པ་ཞུ་སྒོམ་བརྒྱབ། གཏུམ་མོ་སྒོམ་པ་རེད། ད་མི་ལ་རས་པའི་ཞབས་ཕྱི་སློབ་མ་ཚོ་གི་བསྐྱེད་རིམ་དང་ཏིང་ངེ་འཛིན་ཡོད་ན་གཏུམ་མོ་སྒོམ་དགོས་རེད། གཏུམ་མོ་ལམ་གྱི་རྨང་རྡོ་རེད། བྱས་ཙང་དེ་སྒོམ་དགོས་རེད། གཏུམ་མོ་བསྒོམས་ནས་གཏུམ་མོ་འབར་ནས་ཨ་ནི་པའི་ཞུ་བདེ་པའི་དབུ་མའི་ནང་ནས་བྱང་སེམས་ཞུགས། དབུ་མའི་ནང་དུ་རླུང་ཞུགས་ཇི་ལྟར་བྱས་པ་ཡིན་ཙང་ཁོང་གི་བར་དུ་གཅིག་ལ་པའི་ཉམས་སྣང་བྱུང་ནས་ཞོགས་ཀས་སྔ་པོ་གཅིག་ལ་པའི་སངས་རྒྱས་རིན་ཆེན་འབྱུང་ལྡན་གྱིས་ནམ་མཁའ་ཁམས་གང་བདེ་བ་ཅིག་གཟིགས་ནས་ཨ་ནི་ཚུར་རྒྱུགས། བླ་མ་སྐུ་མདུན་ང་ད་རང་པའི་སངས་རྒྱས་རིན་ཆེན་རིན་འབྱུང་གི་ནམ་མཁའི་ཁམས་གང་བདེ་བ་ཅིག་མཇལ་བྱུང་། དེ་ཡག་ཉེས་ག་རེ་རེད་ཞུས་ཡོང་བ་རེད། ཡག་པོ་ཡང་མ་རེད་སྡུག་པོ་ཡང་མ་རེད། ཁྱེད་རང་རླུང་བསྒོམས་པ་ཡིན་ཙང་འདི་ཡིན་པ་འདྲ། ཐུར་སེལ་གྱི་རླུང་དབུ་མར་ཚུད་པའི་རྟགས་རེད། འཁྲུལ་སྣང་རེད། དེ་གི་ཉམས་སྣང་རེད་གསུངས་ཡིན་པ་རེད། ད་ག་ནང་བཞིན་མང་པོ་བྱུང་ཡོད་རེད། རྣམ་པར་སྣང་མཛད་ནམ་མཁའ་གང་བ་འདྲ་པོ། ཡང་རིན་ཆེན་འབྱུང་ལྡན་ནམ་མཁའ་གང་མ་འོད་དཔག་མེད་ནམ་མཁའ་གང་བ་འདྲ་པོ་དེ་འདྲ་རེ་རེ་བཞིན་དུ་ཞུ་ག་ཡོང་དུས་ཡག་པོ་མ་རེད་སྡུག་པོ་མ་རེད། འདི་དང་འདི་བྱ་བ་རེད་གསུངས་ནས། ཞོགས་ཀས་གཅིག་ལ་མིག་འབད་ལོང་སོང་བ་རེད། ལོང་། དྭགས་པོ་ལགས་ཀྱིས་ཞོགས་ཀས་གཅིག་ལ་མིག་རྩ་ནས་མ་མཐོང་ལོང་སོང་བ་རེད། ལོང་ཙང་བག་ཡོད་རྒྱག་ནས་དེ་ནས་སུ་ལམ་ཁ་ལ་བག་ཡོད་རྒྱག་ཁོ་ནས་བླ་མའི་སྐུ་མདུན་ཡོང་ནས་མིག་ལོང་ཤག་ག་རེ་བྱས་ཟེར། མིག་ལོང་ལོང་བ་མ་རེད། ཁྱོད་རང་རླུང་གི་འཕྲུལ་རེད། རླུང་བསྒོམས་ནས་འདྲེ་འདྲེ་རེད། ད་འདྲེ་འདྲེ་སྒོམས་ཞུ་སོང་། ཡང་གཅིག་བསྒོམས་མིག་གསལ་རེད། དེ་འདྲ་ཡིན་ཙང་རླུང་གི་འཕྲུལ་གྱིས་མཐོང་སྣང་མི་འདྲ་བ་མང་པོ་ཡོང་རྒྱུ་ཡོད། ཉམས་སྣང་དེ་ཉམས་སྣང་རང་ག་བ་དང་མི་འདྲ་བ་ང་ཚོ་བྱས་ན་ཉམས་སྣང་ཡག་པོ་རེད། མི་རླུང་བསྒོམས་ནས་རླུང་གི་འཕྲུལ་རེད། དེ་ཡིན་ན་ཁོ་མི་སངས་རྒྱས་མཇལ་བ་མ་རེད། རྗེ་རིན་པོ་ཆེ་གིས་ཕྱག་དཔེ་སློབ་གཉེར་མཛད། མཁས་པ་ཆེན་པོ་བྱས། གཞན་དང་མི་འདྲ་བའི་མཁས་པ་ཆེན་པོ་ཆགས་ནས་ཚོགས་ལ་ཕེབས་དུས་མཉམ་པར་བཞག་ནས་པའི་སྟོང་པ་ཉིད་སྒོམ་བཞུགས་དུས། ཚོགས་གྲོལ་འགྲོ་བ་ཡང་ཧ་མ་གོ་བ་བྱས་མཉམ་བཞག་ལ་འགྱངས་འགྲོ་ཡ་དེ་འདྲ་ཡི་སྐབས་ལ་ཡིན་ནའི། ད་དུང་ཁོང་གི་སྟོང་པ་ཉིད་དེ་པའི་རྣམ་དག་ཨ་ཡིན་མ་ཡིན། སློབ་དཔོན་དཔའ་བོ་རྡོ་རྗེ་ལ་ཡང་བཀའ་འདྲི་ཞུས་ནས་འཇམ་དཔལ་དབྱངས་ལ་ཞུ་རོགས་གྱིས་ཟེར། འཇམ་དཔལ་དབྱངས་ཀྱིས་དེ་ཐལ་རང་གང་གི་ལྟ་བ་མ་རེད་གསུངས་པ་རེད། ཁག་ཡོད་མ་རེད། བོད་ལ་དེ་དུས་དབུ་མ་ཐལ་འགྱུར་བའི་ལྟ་བ་དྲི་མ་མེད་པ་ཡོད་མ་རེད། དེ་མེད་ཙང་ཁོང་གིས་སྟོང་ཉིད་མ་ཡིན་དགག་ཡིན་པའི་བཟོ་འདྲ་ཅིག་དགོངས་པ་བཞེས་ཀྱི་ཡོད་རེད། དེ་བློ་ལ་འཆར་བདེ་པོ་ཡོད་རེད། སྟོང་ཉིད་མ་ཡིན་དགག་དང་མེད་དགག་ཡིན་པའི་རྒྱུ་མཚན་དེ་དབུ་མ་ཡག་པོ་ལྟ་མཁན་དཔེ་ཆ་བ་གཅིག་གིས་མ་གཏོགས་ཁྱད་པར་ཤེས་ཀྱི་མ་རེད། ད་འོ་ན། སྟོང་པ་ཉིད་པའི་འཁྲུལ་པ་མེད་པ་དེ་སུ་ལ་བརྟེན་ནས་རྟོགས་ཟེར་དུས་བོད་ཀྱི་བླ་མ་ཡོད་མ་རེད་དོ་བས། རྒྱ་གར་ལ་ཕེབས། རྡོ་རྗེ་གདན་ལ་ཕེབས་ཡག་བྱས། རྒྱ་གར་རྡོ་རྗེ་གདན་དེ་དུས་རྡོ་རྗེ་གདན་དགོན་པ་དང་རྡོ་རྗེ་གདན་མཁན་པོ་བྱས་ཡོད་རེད། དེ་འཇམ་དཔལ་དབྱངས་ཀྱིས་ལུང་བསྟན། ཁྱོད་རྒྱ་གར་ལ་འགྲོ་གི་ཡིན་ན་ཁྱོད་རང་རྡོ་རྗེ་གདན་མཁན་པོ་བྱེད་རྒྱུ་ཡོང་གི་རེད། རེད་དེ་ཡིན་ནའི་སེམས་ཅན་ལ་ཕན་ཐོགས་མི་ཡོང་། དེ་ལས། བསགས་སྦྱོང་བྱས། ད་ཁ་སང་བཤད་བསྡད་ཡ་དེ་ལྷ་བླ་མ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ། རྒྱུན་རིང་ལ་ཤུགས་དྲག་པ། ཨ་ནི། བསགས་སྦྱོང་གི་གནད་བསྡུས་པ་འདི་རྟག་ཏུ་འགྲུས་པ་བྱས། རུས་ཤིང་དང་བཅས་ཏེ་འགྲུས་པ་བྱས། དམིགས་པ་སྐྱོང་བ་དང་དཔེ་ཆ་ལ་ལྟ་རྟོག་བྱས་པ། ཉེར་ལེན་གྱི་རྒྱུ་དམིགས་པ་སྐྱོང་བ་བྱས། དེ་གསུམ་ཟུང་འབྲེལ་བྱས་ན། རིང་པོ་ཞིག་མི་ཐོགས་མགྱོགས་པོ་རྟོགས་ཡོང་གསུངས་ནས་ད་དོན་དུ་ལྷ་བླ་མ་དབྱེར་མེད་ཅིག་པའི་གསོལ་བ་བཏབ་པ་གསོལ་འདེབས་པའི་ཞེ་དྲག་གི་པའི་རུས་ཤིང་དང་བཅས་པ་སུ་སྡུག་རུས་ཅན་གྱིས་ཞུ་གསུངས། བསགས་སྦྱོང་གི་གནད་བསྡུས་པ་པའི་བསགས་སྦྱོང་པའི་སྡུག་རུས་ཡག་པོ་རྒྱབ་ཞུ་གསུངས། དཔེ་ཆ་ལ་ལྟ་སྒོམ་ཡག་པོ་རྒྱབ་ཞུ་གསུངས། ད་ག་གསུངས་དེ་རེད། ཁ་སང་ཁ་ཉིན་བཤད་ཚར་ཡིན་པ། དེ་ནས་ཁོང་པའི་འཁོར་མང་པོ། པའི་འཁོར་ཚོགས་མང་པོ་གཡུག་བཞག་ནས། ཨ་ནི་བྱ་བྲལ་ལ་ཕེབས་སོང་བ། བྱ་བྲལ་ལ་ཕེབས་པའི་སྒོ་ནས་འཇམ་པའི་དབྱངས་ལ་ཡ་བྱ་བྲལ་རོགས་པ་སུ་ཁྲིད་དགོས་མེད་བཀའ་འདྲི་ཞུ། ཁམས་པ་བཞི་དང་དབུས་པ་བཞི་བཅས་འཁོར་དག་པ་སྣ་བརྒྱད་ཁྲིད། ཨ་ནི་འོལ་ཁ་ལ་ཕེབས། འོལ་ཁ་ལ་ཕེབས་ནས་རྒྱལ་བ་བྱམས་པ་སྐུ་དེང་སང་ཡོད་རེད། རྫིང་ཕྱི་བྱམས་པ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་ཨ་ལེ་ཨོ་དེ་རེད་ཡ། དེ་ལོ་རྒྱུས་དེ་ཁྱེར་མ་འདུག་བ། ད་ཕལ་སྐད་དེ་ཉན་རྒྱུ་མེད་པ་བྲིས་དགོས་ཡ་ཡོད་མ་རེད། དེ་ནས་འོལ་ཁ་ལ་ཕེབས་པ་རེད། འོལ་ཁ་ལ་ཕེབས་ནས་ད་སྐད་ཆ་གང་ག་བཤད་མི་དགོས། ད་རྣམ་ཐར་ལོག་ནི་ཡོད་རེད། རྫིང་ཕྱི་བྱམས་པ་སྐུ་མདུན་ལ་ཕེབས། རྫིང་ཕྱི་བྱམས་པ་དེ་བས་བྱམས་པ་ཆེན་པོ་ཡོད་མ་རེད། མི་ཚེ་གཅིག་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར། དེ་ལ་བས་ལྷ་ཁང་ཡག་པོ་མེད། ཆར་པ་གཏོང་བྱ་ཆག་བྱེད་ཆག་གཏོང་བྱེད་ཡོད་ཡིན་ཙང་ཁོང་གིས་ཞིག་གསོ་བྱེད་མ་ཐུབ། སྐུ་ཆས་ཁོང་ཚོ་དཔོན་གཡོག་བརྒྱད་ཀྱི་སྐུ་ཆས་གང་ག་ཕར་བཙོངས། ག་གེ་མ་བྱུང་བ་བྱས། ཁོ་རང་གི་ཆོས་གོས་ཟུར་ལ་ཐག་པ་བཏགས་ནས་བྱམས་པའི་དབུ་ཐོད་ལ་ཆར་པ་གཏོང་དུས་གོས་རིལ་པ་ཕུད་ནས་བཞག་ནས་སྐུ་ཆས་བཙོངས་པའི་མང་གི་གཏོར་མ་བྱས་སུ་རྣམ་ཐོས་སྲས་ལ་ཕུལ་ནས་བྱིན་རླབས་དངོས་གྲུབ་ཞུ། རྣམ་ཐོས་སྲས་རྗེ་རིན་པོ་ཆེ་གི་བཞུགས་ཁྲི་འོག་ཏུ་མར་དོན་ཡོང་ནས་ཞལ་གཟིགས། སང་ཉིན་དེ་འགྲུལ་པ་མང་པོ་གིས་མར་དང་ཇ་དང་གསེར་དང་དངུལ་དང་དར་གོས་ཅན་ཞེ་དྲག་ཕུལ་མཁན་བྱུང་ནས་འོ་དེ་ཐོན་ཆེད་ཀྱི་བྱམས་པའི་ལྷ་ཁང་དེ་བཞེངས་པ་རེད། དེ་དུས་ནས་རྣམ་ཐོས་སྲས་པས་གཏོར་མ་ཕུལ་བ་ཙམ་གྱིས་ཞལ་གཟིགས་ཐུབ་ཡག་གི་པའི་གྲུབ་པ་དེ་འདྲ་རྙེད་ཚར་རེད། ད་དུང་སྐུ་ལས་བསྐྱོན་གྱི་ཡོད་རེད། དེ་ནས་ཕྱག་འཚལ་ནས། ཕྱག་འཚལ་ས་རྡོ་ལེབ་སྒང་ལ། རྡོ་སྒང་ལ་ཕྱག་འཚལ། རྡོ་དེ་མཆུ་ཏོ་སྔོན་པོ་ཞིག་དེང་སང་ཡར་རྩིག་པ་ལ་བཅུག་མཇལ་རྒྱུ་ཡོད་རེད། ཕྱག་འཚལ། པའི་ཕྱག་འཚལ་ནས་རྡོ་དེ་ལ་པའི་ཤོང་ཤོང་ཡོད་རེད། མཎྜལ་ཕུལ་ཡ་ལི་དང་དངུལ་གྱི་མཎྜལ་ཡོད་མ་རེད། རྡོ་གྲུ་བཞི་འདི་ལས་ཆེ་ཙམ་ཁྲུ་གང་ལྷག་ཙམ་ཕྱིན་ཡོང་། འོ་དེ་ལ་མཎྜལ་ཕུལ་ནས། ཕྱག་ལ་ཕྱག་ནང་ལ་ཁྲག་མ་ཐོན་གྱི་བར་དུ་མཎྜལ་ཕུལ་གི་ཕུལ་གི་ཕུལ་གི་བྱས། རྡོ་དེ་ཡ་དེང་སང་རྫིང་ཕྱི་དགོན་པའི་གྲལ་གཞུག་དེ་ཁོ་ར་ཡོད་ས་དེ་ག་ས་ནས་ཅི་བསྡད་ས་ཁ་ཐུག་ལ་ཤིང་དྲུང་ཞིག་སྤྲད་བཞག་པ་རེད། དེ་མཇལ་དུས་ཁ་ཤས་ཀྱིས་དེ་ན་འདྲ་མི་འདྲ་མཇལ་རྒྱུ་ཡོང་གཟུགས་བརྙན་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས་སྐུ་ལས་བསྐྱོན་ནས་ལྟུང་བཤགས་ལྟུང་བཤགས་ཤ་སྟག་གསུངས་ནས་ཕྱག་འཚལ། དེ་འདྲ་བཤགས་སྦྱོང་བྱས་ནས་ཨ་ནི་ལྟུང་བཤགས་35་ཞལ་གཟིགས། ཞལ་གཟིགས་ས་དེ་ཁང་པ་ནང་ལོགས་མ་རེད། དེ་ཡི་རྟགས་དེ་དུང་རི་དུང་སྒྲ་ཟེར་མཁན་རི་གཅིག་རེད། ཁོ་རེ་ཧྲི་དེའི་སྒང་ནས་ཞལ་གཟིགས། ད་དུང་ཨེ་ད་ངལ་བའི་འཁྲུལ་སྣང་ཡིན་གྱི་རེད་དགོངས་ནས་སྣང་བ་རྣམ་རྟོག་མ་བྱས་པར་ཕྱག་འཚལ། ཨ་ནི་དེ་གསལ་རུ་གསལ་རུ་ཕྱིན་ནས་ཞོགས་ཀས་རྟག་པར་རེ་ཞིག་ཞལ་གཟིགས་ཀྱི་ཡོད་རེད། མཇུག་མ་མཇུག་མ་ལ་གསལ་པོ་ཞེ་པོ་ཅིག་གཟིགས། དེ་ནས་ཡང་ཚུར་འཇམ་པའི་དབྱངས་ལ་ཞུ་ནས་ཞལ་གཟིགས་དངོས་གནས་ཡིན་པ་རེད། རེད་དེ་ཡིན་ནའི་དངོས་གནས་རེད་མ་གསུངས་པ་མ་གཞི་ཉམས་སྣང་རེད་དེ་ཉམས་སྣང་རང་ཁ་བ་མ་རེད། ཁྱད་པར་ཅན་རེད་གསུངས་པ་རེད། དེ་ནས་ཕར་ཕེབས། རྫ་སེང་ལ་སྒྲུབ་པ་བསྐྱོན། མི་མེད་ལུང་སྟོང་ནང་ལ་རེད། རྫ་སེང་ལ་སྒྲུབ་པ་བསྐྱོན་ནས། ཡ་ཨ་ལི་དེ་སོང་གི། དེ་ཚོ་བྲིས་དགོས་མ་རེད། སྐད་ཆ་ལོ་རྒྱུས་བཤད་དུས་ད་ག་ཚོད་ཡིན་ནའི་ཁོ་ཚོས་ཁོ་རང་ཧ་གོ་བ་རེད། དེ་རྗེས་མ་ཚོ་རྣམ་ཐར་མ་ཤེས་པའི་བླ་མ་ག་ཡོད་རེད། བོད་པའི་བླ་མ། དེ་ནས་ཕར་བྱོན་ནས་རྒྱ་སོག་ཕུ་ལ་སྒྲུབ་པ་མཛད། རྡོ་རྗེ་འཇིགས་བྱེད་ཞི་དང་ཞལ་གཟིགས། དེ་ནས་ཡང་ལྷ་སྡིངས་སུ་རྫ་སེང་དེ་སྒྲུབ་པ་མཛད། པའི་གངས་ཀྱི་དཀྱིལ་ལ་རེད། མི་ཡོང་ཉེན་ཡོད་མ་རེད། སྒྲུབ་པ་མཛད་ནས་ཁོ་རང་གི་ཕ་ནང་གི་རི་དེ་ལ་འཇམ་པའི་དབྱངས་རིགས་ལྔ་ཞལ་གཟིགས། ད་མདོ་དེ་ཚོ་ལ་ཆ་མ་བཞག་པ་བྱས། སྒྲུབ་པ་ཁོ་རང་མཛད། ཨ་ནི་ཁོ་རང་གི་བཞུགས་ས་པའི་ས་ཕུག་རྫ་སེང་དེ་ས་ཕུག་ནང་ལ་ཡ་ཟླ་བ་གྲགས་པ། ག་རེ་རེད། འདོན་རྒྱུ་མེད་པ་ག་རེ་རེད་བ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་། འོ་དེ་འདྲ་གི་པའི་བླ་མ་དབུ་མ་པའི་བླ་མ་རྒྱ་གར་གྱི་མཁས་པ་ཆེན་པོ་ཁ་ཤས་ཀྱིས་ཞལ་གཟིགས། དེ་བས་ནང་ནས་ཀྱང་བླ་མ་གཅིག་ཅིག་དང་ཟླ་བ་གཅིག་གི་བར་དུ་བཞུགས། ཨ་ནི་མཇུག་མ་མཇུག་མ་སངས་རྒྱས་བསྐྱངས་ཀྱི་དཔེ་ཆ་གཅིག་དབུ་ལ་བཞག་ནས་བྱིན་གྱིས་བརླབས་པའི་སྣང་བ་བྱུང་། ཨ་ནི་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་སྒང་ལ་གཟིགས་པའི་གོ་དུས། ཟབ་མོ་སྟོང་པ་ཉིད་མེད་དགག་ཡིན་པ་དེ་ཁོང་དེ་དུས་ཐོག་མར་རྟོགས་པའི་ཚུལ་རུ་མཛད་པ་རེད། གཞན་ཁོང་འཇམ་པའི་དབྱངས་ཀྱི་རེད། ལྟ་བ་མ་གཏོགས་ག་ནས་ཡོང་སྟེ་ང་ཚོ་ལ་དཀའ་ལས་རྒྱག་དགོས་པ་བའི་དཔེ་ཆ་ལྟ་དགོས་ཡ་སྒོམ་རྒྱག་དགོས་ཡ་དཀའ་ལས་རྒྱག་གསར་བྱུང་བྱེད་དགོས་པའི་བརྡ་རེད། དེ་འདྲའི་བྱས་ཙང་དེ་ནི། དེ་རིང་སང་ཉིན་ཡང་དཔེ་ཆ་ལྟ་མཁན་ཚོ་གིས་འགྲེལ་པ་བུདྡྷ་པཱ་ལི་ཏ་གི་འདི་རེད། ཐལ་མདོག་དེ་རེད། ཐལ་མདོག་ཁ་ཐུག་ལ་སློབ་གཉེར་ཡག་པོ་བྱེད་ཁག་བྱེད་ཀྱི་ཡོད་རེད་དེ། དེང་སང་དགེ་བཤེས་རྣམ་པ་ཚོ་ལ་སློབ་གཉེར་ཁྲིད་ཁྲིད་ཅིག་ལ་ཅང་གནང་གི་མི་འདུག་དགེ་བཤེས་ཚོ་འགྲོ་ས་ཅིག་རག་འོང་ན་དཔེ་ཆ་གཡུག་རྐྱང་རེད། ལམ་འགྲོ་མི་འདུག་ཨ། དགེ་བཤེས་ཚོ་སྨད་ར་མ་གཏོང་རོགས་ཁོང་ཚང་། ཡང་མ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ག་དུས་ཡིན་ཞལ་གཟིགས་ཀྱི་ཡོད་རེད་གསུངས་བྱོན་གྱི་ཡོད་རེད། དེ་བློས་བཀལ་གྱི་ཡོད་མ་རེད། ཁོ་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དོན་དག་ལ་ས་པའི། དེང་སང་བྱེད་ཀྱི་ནི་ས་འདི་རེད། ཁྲིན་ཏུ་ཟེར་ས་གི་ལུང་པ་དེ་རེད། འོ་དེ་མར་ཕེབས་ནས་ཁོང་པའི་སྐུ་ལས་ཞེ་པོ་ཅིག་བསྐྱོན་དེ་མར་ཕེབས། ཨ་ནི་མི་གའི་ཕེབས་དུས་ཕུལ་ཡག་དང་བསྙེན་བཀུར་ཞུ་ཡག་རྩ་ནས་མེད། ཚོང་དཔོན་གཅིག་ལ་ཁོང་གི་གླ་ཤ་བཅད་ནས་ཤ་བཙོང་། མ་རེད། ཤ་དགོས་མཁན་གཅིག་ལ་ཤ་ཞིག་བཙོང་། གླ་ཤ་བག་ནས་བཙོང་གི་ཡོད། དེ་བཙོང་མཁན་བཙོང་པ་བཙོང་ཡོད་དུས་ཚོང་དཔོན་གཅིག་གིས་རིག་ཙང་ག་རེ་བྱེད་བྱ་ཁྱོད་མི་པས་སོ་སོ་ཤ་བག་ནས་བཙོང་ནས་ཟེར་དུས་ང་བས་ངའི་དགེ་བའི་བཤེས་གཉེན་ཆོས་འཕགས་ལ་བསྙེན་བཀུར་ཞུ་ཡག་དགོས་པ་འདུག་ཟེར། ཨ་ད་དེ་འདྲ་ཡིན་ན་ཁྱོད་ཤ་བཙོང་དགོས་མ་རེད་ཟེར་བྱས་ནས་ཆོས་འཕགས་ཀྱིས་མེ་ཕུལ་ཡག་གི་མཐུན་རྐྱེན་རེད་པ་ཚོང་དཔོན་དེ་གིས་སྦྱར། དེ་ནས་ཀྱི་ཚོང་དཔོན་དེ་གི་བུ་མོ་500་ཐམ་པ་མཉམ་དུ་འགྲོ་ནས་ཨ་ནི་གྲོང་ཁྱེར་སྤོས་ལྡན་ལ་ཕེབས། ཆོས་འཕགས་སྐུ་མདུན་ལ་ཕེབས། ཆོས་འཕགས་མཉམ་པར་བཞག་བསྡད་ནས་ཆོས་གསུང་རོགས་མ་བྱས། ཨ་ནི་དེ་བ་ས་ཆ་གས་འདྲ་རྒྱག་སྒུག་བསྡད། འོ་དེ་འདྲ་བྱས་གི་པས་སངས་རྒྱས་ཞལ་གཟིགས་ནས་ཕན་གི་བཀའ་འདྲི་ཞུ་གི་ཡོད་མ་རེད། དེ་ལ་ངོ་གི་ཡོད་མ་རེད། དགེ་བའི་བཤེས་གཉེན་གྱིས་ངེས་པར་དུ་བསྟེན་དགོས་པའི་སྐུ་ལས་དེ་འདྲ་བསྐྱོན་གི་ཡོད་རེད། ཨ་ནི་ཉི་མ་གཅིག་ལ་ཞག་པོ་བདུན་ལ་ཆོས་འཕགས་ཏིང་ངེ་འཛིན་ལ་ཡར་བཞེངས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྟོན་གི་རེད་གསུངས་ནས་ནམ་མཁའ་ལ་སྒྲ་ཅིག་བྱུང་། དེ་བྱུང་ཙང་ནི་དགའ་ཐག་གི་ཆོད་ཞག་པོ་བདུན་ལ་ཆོས་འཕགས་ཀྱིས་ཆོས་གསུང་གི་རེད་ཟེར་ནས་ས་ཆ་གས་བརྒྱབ། ཆུ་གཏོར་ཡ་ཆུ་རྩ་ནས་མེད་པ་ཆུ་གང་ག་ལ་མེད་པ་བདུད་ཀྱིས་བྱིན་གྱིས་བརླབས། ཨ་ནི་ཁོང་གིས་བྱེད་ཡ་མེད་ན་ཁྲག་རྩ་གཏོར་ནས་ཁྲག་གི་རྩ་གང་ག་དང་ཁྲག་གཏོར་ནས་ས་ཆ་གས་བརྒྱབ་པ་རེད། ད་རེས་སང་ཉིན་འདི་རེད། ཁྲིན་ཏུ་གི་ཡར་རྫས་དེ་ས་བཙོག་བཙོག་ཅིག་རི་འབུར་འབུར་ཅིག་ཡོད་རེད། དེ་ཆོས་འཕགས་ཀྱི་ཕོ་བྲང་ག་རེ་ཟ་གྲོང་ཁྱེར་སྤོས་ལྡན་གྱི་བྱང་ཆུབ་སེམས་དཔའ་ཆོས་འཕགས་ཕོ་བྲང་དེ་རེད་ཟེར་ཡོད་རེད། ང་ད་འགྲོ་མ་མྱོང་། འོ་དེ་ས་དམར་པོ་ཡོད་རེད། བྱས་ཙང་དེ་འདྲའི་གི་གས་བརྒྱབ་ནས་དེ་ནི་ཆོས་འཕགས་ཏིང་ངེ་འཛིན་ལ་ཡར་བཞེངས་ཡོང་དུས་ཤེས་རབ་ཕ་རོལ་ཕྱིན་པའི་དོན་ཞུ། དེ་ཚོ་གང་ག་8000་པ་ནང་ལ་ཡོད་རེད། དེ་འདྲའི་གི་བའི་ཆོས་ཀྱི་དོན་དུ་དཀའ་ལས་བརྒྱབ། སངས་རྒྱས་1000་གི་ཞལ་གཟིགས་ནས་མ་ཕན་པར་རང་གི་དགེ་བའི་བཤེས་གཉེན་གྱི་དོན་དུ་དཀའ་ལས་དེ་འདྲ་བརྒྱབ་ནས་ཆོས་ཞུ་གི་ཡོད་རེད། ད་རེས་སང་ཉིན་ང་ཚོ་བའི་སངས་རྒྱས་ཞལ་གཟིགས་དགོས་མ་རེད། འདྲེ་རིན་པོ་ཆེ་མཐོང་རོགས་བྱས་ནས་ཞེ་པོ་ཅིག་ཡིན་པ་བསམ། བའི་འཁྲུལ་སྣང་རིན་པོ་ཆེ་བྱུང་ནས་ཡག་པོ་ཅིག་ཡིན་པ་བསམ། རྨི་ལམ་ཅིག་གཏོང་ནས་ང་རྨི་ལམ་ཅིག་འདྲ་ཅིག་གཏོང་བཅུག་སོང་པའི་ཁ་རྩེ་ལ་ཁེལ་ནས་ཞེ་པོ་བྱེད་ཡག་གི་དུས་ཚོད་རེད། ཆོས་མ་ཤེས་པའི་རང་ཐང་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ལྷ་ཞལ་གཟིགས་བྱུང་ནས་ད་ལྟ་ད་གཟིགས་གི་མ་རེད། ཕར་ཚུར་ན་ལྷ་ཞལ་གཟིགས་ཡོང་དུས་བདུད་ཀྱི་ཞལ་བསྟན་གི་ཡོད་རེད། བདུད་ཀྱིས་སངས་རྒྱས་ཀྱི་ལ་སྤྲུལ་ནས་བསྟན་གི་ཡོད་རེད། ཨ་ནི། ད་ལྟ་ཨ་རེ་མི་རེ་ལྟ་ནས་ལྷ་དངོས་གནས་ཞལ་གཟིགས་བྱུང་ན་ལམ་སང་ཡེ་ཤེས་པ་སྤྱན་དྲངས་ནས་ཐིམ་དགོས་ཀྱི་ཡོད་རེད། ཡེ་ཤེས་པ་སྤྱན་དྲངས་དེ་ལ་འཛག་དབང་སྤང་བ་བཟོད་པ་བསྟིམ་པའི་དམིགས་པ་ཡག་པོ་བྱས་ཤིང་ལྷ་དངོས་གནས་ཡིན་ན་གཟི་བརྗིད་ཆེ་རུ་འགྲོ་གི་ཡོད་རེད། བདུད་ཀྱི་སྤྲུལ་པ་ཡིན་ན་གཟི་བརྗིད་ཆུང་རུ་འགྲོ་ནས་ཁ་ཤས་ནི་ཡལ་འགྲོ་གི་ཡོད་རེད། ཨ་དེ་འདྲའི་བརྟག་དཔྱད་མ་བྱས་པ་ལ་དེ་ཡོད་མ། དེང་སང་རྐང་བཙུགས་ནས་མ་འདྲ་ཙི་ཅིག་མཐོང་རོགས་བྱས་ནས་བསམ་དུག་ཡིན་ཆེ་ཡ་ཟ་ནས། བས། དེ་འདྲ་བྱས་ན་ཨ་ནི་ད་དུ་ར་ཟ་དང་དུག་སྡུག་གི་ཡོད་མ་རེད། ད་དུ་ར་ཟ་མཁན་དེ། རྨ་ཡོད་ན་རྨ་ལ་ཕན་ཡ་ཅིག་གི་དུག་ཅིག་བཟོ་རྒྱུ་ཡོད་རེད། ཐང་ཐང་མེད་དུག་རྫ་ཐང་ཐང་། ད་ལྷ་ཞལ་གཟིགས་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་མཇལ་མཁན་འདྲ་ཅིག་ཡིན་ན། སྔན་མ་འཇིག་རྟེན་ནས་བྱོན་དུས་མི་ཚོ་སོ་སོ་སྐྱེ་བོ་ལས་དག་རེད་མཇལ་གི་ཡོད་རེད། ད་དེང་སང་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་སོ་སོའི་དག་སྣང་ཅིག་མཇལ་ཡག་ཡིན་ན་མཆོད་སྦྱིན་ཏིང་ངེ་འཛིན་ཐོབ་དགོས་རེད། མཆོད་སྦྱིན་གྱི་ཏིང་ངེ་འཛིན་ཐོབ་ན་སངས་རྒྱས་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་མཇལ་གི་རེད། ས་དང་པོ་ཐོབ་སོང་ན་ལོངས་སྐུ་མཇལ་གི་རེད། དེའི་བར་དེ་ལ་ཨ་ནི་ཚང་ཉལ་འགྲོ་འདྲ་བྱས་ཏོག་ཏོག་མཇལ་ཡག་དེ་ཚོ་ཁ་ཤས་བདུད་ཀྱི་ཆོ་འཕྲུལ་དེ་འདྲ་ཡོད། ཁ་ཤས་ཡང་སོ་སོའི་ཉམས་སྣང་ཁྱད་པར་ཅན་ཡོད་རེད། ཉམས་ཀྱི་སྣང་བ་ཉམས་སྣང་དེ་ལ་ཡག་ཉེས་ཡོད་རེད། ཉམས་སྣང་རྟེན་འབྲེལ་ཡག་པོ་འགྲོ་བ་ཡིན་ན་ཅིག་མཇལ་གི་ཡོད་རེད། མཆོད་སྦྱིན་གྱི་ཏིང་ངེ་འཛིན་ཐོབ་སོང་ན། ཨ་ནི་རང་གི་ཆོས་སྟོན་མཁན་དགེ་བའི་བཤེས་གཉེན་དགེ་རྒན་ཀ་ཁ་ལོ་ངན་ཡང་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་མཆོག་གི་སྤྲུལ་སྐུ་མཇལ་གི་རེད། སྐུ་འདྲ་དེ་ཚོ་གང་ག་ལོག་གི་ཡང་གསུང་བྱོན་གི་རེད། སྐད་ཆ་བཤད་ས་ཡོད་རེད། དེ་དུས་ངས་བཤད་པ་དེ་ཚོ་སེམས་ལ་བཞག་ན་སོ་སོའི་རྟོགས་པའི་རྒྱུད་ཚོད་ག་པར་སླེབས་འདུག་ན་ཨ་ནི་ཚོད་བརྩི་དགོས་རེད། རང་དཔེར་ན་ཉག་ག་ནས་རྒྱག་ས་འདྲ་པོ་དེ་མི་ཡི་རྣམ་ཐར་ལོ་རྒྱུས་ལ་ལྟ་དགོས་རེད། རྣམ་ཐར་ལོ་རྒྱུས་སུ་ལ་བླ་མ་སུ་ལ་ག་འདྲས་བྱུང་འདུག་ད་སོ་སོ་ག་པར་སླེབས་འདུག་རྗེས་ཡང་ག་ཚད་འདུག་ནས་ཉག་ག་རྒྱག་དགོས་རེད། ཡང་སྙིང་ཡང་པོ་ཡང་པོ་བྱས་ནས་རྗེ་བོ་ཚོ་དང་འདྲ་འདྲ་བྱེད་རྒྱུ་ཡོད་མ་རེད། ད་ནང་ང་རང་ཚོ་བའི་ཏིང་ངེ་འཛིན་ནི་ཡོད་མ་རེད། ལྷ་སྒོམ་ཁ་བྱས་ན་ལྷ་ངོ་ཤེས་ཀྱི་ཡོད་མ་རེད། ཨ་ལེ་སྒོམ་དང་སྒོམ་དགོས་རེད་དེ་ལྷ་གི་དོན་དག་ཤེས་ཀྱི་ཡོད་མ་རེད། ད་ཁོས་ཆོས་མ་ཤེས་ཚོགས་ཐང་གཏོང་རྒྱུ་བསམ་གྱི་ཡོད་མ་རེད། སྒོམ་